ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་ཞལ་བསྒྱུར་གནང་མཛད་པ་དང་དུས་གཅིག་ཏུ། ཨ་རིའི་གཞུང་གི་ཕྱི་སྲིད་དྲུང་ཆེ་གཞོན་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཟླ་7་པའི་ཚེས་8་ནས་11་བར་རྒྱ་གར་དང་བང་ལ་དེ་ཤི་གཉིས་སུ་གཞུང་འབྲེལ་འཚམས་གཟིགས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་བ་དང་སྟབས་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་སྐུ་ཚབ་རྣམ་གཉིས་མཇལ་འཕྲད་གནང་ཡོད་པ་དེར། ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ཝང་ཞའོ་ཅིན་གྱིས། ཊུའི་ཊར་དྲ་ལམ་བརྒྱུད་བོད་ཀྱི་གནད་དོན་དེ་རྒྱ་ནག་ནང་གི་གནད་དོན་ཡིན་པ་ལས། དེ་ལ་ཕྱི་ཕྱོགས་ནས་ཐེ་བྱུས་བྱེད་པའི་ཐོབ་ཐང་མེད་ཅེས་སོགས་ཀྱི་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་དེའི་ཐད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་རྒྱའི་དཀའ་རྙོག་འདི་ད་རྒྱ་ནག་དང་བོད་གཉིས་བར་གྱི་སེལ་དགོས་ཀྱི་གནས་སྟངས་ཤིག་ཡོད་དུས་ཙམ་པ་ལ། འདི་རྒྱ་ནག་གཞུང་ལ་འགན་ཞིག་ཡོད་རེད་ཅེས་བྱས་འདི་ཞུ་བས། དེ་སྲིད་བར་དུ་རྒྱ་ནག་གཞུང་གིས་འགན་མ་འཁྱེར་བའི་གི་གནས་སྟངས་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ཚབ་མཚོན་གྱི་ཡོད་དུས་ཙམ་པ་ལ། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་གནད་དོན་དེ་གསལ་གསལ་ཏིང་ཏིང་ཅིག་དཀའ་ངལ་ག་རེ་ཡོད་པ་དང་། དེ་ལ་མཚོན་བྱེད་ཀྱི་རྒྱབ་སྐྱོར་ག་རེ་འཚོལ་དགོས་ཡོད་མེད་དེ་ཚོ་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་འགན་ཞིག་ཆགས་བསྡད་ཀྱི་ཡོད་རེད། བྱེད་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་སྐུ་ཚབ་རྣམ་གཉིས་དབུ་བཞུགས་ཐོག་ཨ་རིའི་གཞུང་གི་མཐོ་རིམ་མི་སྣ་ཁག་ཅིག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་འབྲེལ་ཡོད་ཁག་ཅིག་ནས་མཉམ་ཞུགས་གནང་ཡོད་ཅིང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་མུ་མཐུད་འགྲེལ་བརྗོད་གནང་དོན་ལ། དབུས་བོད་མིའི་སྒྲིག་འཛུགས་འདི་བཞིན་མི་ལོ་60་ལྷག་ཏུ་བོད་རྒྱ་ཆེའི་མི་མང་གི་ཚབ་མཚོན་བྱས་ནས་གནས་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་སྤྱི་ཡོངས་ནས་ཀྱང་བོད་མིའི་ཚབ་མཚོན་གྱི་སྒྲིག་འཛུགས་ཤིག་ལ་ངོས་འཛིན་གནང་གི་ཡོད་སྟབས། རྒྱ་ནག་གཞུང་ལ་བོད་མིའི་སྒྲིག་འཛུགས་འདི་ཁྲིམས་མཐུན་ཡིན་མིན་ཤོད་པའི་ཐོབ་ཐང་མེད་པ་ཡང་གསུངས་གནང་སོང་། གཞི་རྩའི་ཨ་རིའི་གཞུང་འཛིན་རིམ་པས་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཐོག་མ་དེ་སྐུ་ཞབས་གྷི་རི་གོ་རི་ཁི་རེག་མཆོག་གིས་ཕྱི་ལོ་1997་ནས་99་བར་དང་། དེ་ནས་ལྕམ་ཇུ་ལི་ཡ་ཊབ་དང་པོ་ཁོང་ནས་ཕྱི་ལོ་1999་ནས་2001་བར། ལྕམ་པོ་ལ་ཀྲུ་བན་སི་ཀི་མཆོག་ནས་2001་ནས་2009་བར། ལྕམ་མ་རི་ཡ་ཨུ་ཊེ་རོ་མཆོག་ནས་2009་ནས་2013་བར། ལྕམ་ས་ར་སི་ཝལ་མཆོག་ནས་2014་ནས་2017་བར། སྐུ་ཞབས་རོ་བོར་ཊི་ཌེ་སི་ཊོ་མཆོག་ནས་2020་ནས་2021་བར། དེ་ནས་ལྕམ་ཨ་ཛི་ར་ཛི་ཡ་མཆོག་ནས་ཕྱི་ལོ་2021་ཕྱི་ཟླ་12་པའི་ཚེས་20་ནས་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་བཞིན་པ་ཡིན་པ་རེད་ལ། ཕྱི་ལོ་2022་ཕྱི་ཟླ་5་པའི་ནང་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཤེས་ཡོན་དང་རིག་གཞུང་སྡེ་ཚན་ཁག་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།